ཨོ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་འདྲ་བོ་དེ་ད་གཉིས་ཆགས་ཀྱི། ཨ་ནི་དམིགས་བསལ་གྱི་བརྗོད་གཞི་གཉིས་ཆ་ཧང་སང་གལ་ཆེ་བོ་ཆགས་ཀྱི་ལ། ཨ་ནི་དམིགས་བསལ་ད་གཉིས་ཀ་ཐའེ་ཝན་དང་འབྲེལ་བ་ཡོད་རྒྱུ་ཞིག་ཆགས་ཀྱི། ད་བརྗོད་གཞི་དང་པོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ཁ་སང་སྔོན་མ་ཉི་མ་བདུན་བརྒྱད་ཀྱི་སྔོན་ལ་ཨ་ནི་དེ་འདྲའི་ལི་ཐུ་ནི་ཡ་ལབ་མཁན་དེ་འདྲའི་རྒྱལ་ཁབ་ཅིག་གིས་ཨ་ནི་ཐའེ་ཝན་ལ་སྔར་དང་མ་འདྲ་གི་གདེང་འཇོག་སྤྲད་ཡིན་ནའང་རེད། ཨ་ནི་གང་ལྟར་རྒྱབ་སྐྱོར་བྱས་བྱས་ཨ་ནི་ཐའེ་ཝན་གྱི་དེ་འདྲའི་གཞུང་ཚབ་ཅིག་ཨ་ནི་དེ་གི་རྒྱལ་ཁབ་དེ་ནང་ལ་བཙུགས་ཆོག་གི་རེད་ལབ་མཁན་དེ་འདྲ་གི་ཆོག་མཆན་ཞིག་སྤྲད། ཨ་ནི་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་རྒྱ་ནག་དང་ཨ་ནི་ལི་ཐུ་ནི་ཡ་ལབ་མཁན་དེ་འབྲེལ་བ་དེ་ག་འདྲ་ཅིག་ཆགས་རེད་ལབ་མཁན་དེ་ད་དེ་རིང་གི་བརྗོད་གཞི་དང་པོ་དེ་ཆགས་ཡོད་རེད་བ། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་དཔེ་གལ་ཆེ་བོ་ཆགས་ཀྱི། དེ་ག་རེ་བྱས་ལབ་ན། ཨ་ནི་མདང་དགོང་དེ་བ་རང་རེད། ད་མདང་དགོང་དེ་ད་འཇར་པན་གྱི་སྲིད་འཛིན་ཕེབས་བཞག་པ། ཨ་ནི་སྲིད་འཛིན་ཟུར་པ་ཨ་ནི་ཤིན་ཛོ་ཨ་བྷེ་ངོས་ནས་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལ་སྡིགས་ར། ཨ་ནི་ཨིན་ཇིའི་སྐད་ནང་མར་སོང་ན་ཝར་ནིང་དཔེ་ཞེད་སྣང་ཚ་བོ་ཞིག་སྤྲད། ཨ་ནི་དེ་སྤྲད་ཡོད་སྐབས་སུ་དམིགས་བསལ་གྱི་ཞི་ཅིན་ཕིང་ལབ་མཁན་མིང་དེ་རྦད་དེ་ཚུར་བསྟན་བྱས་ལབ་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་བརྗོད་གཞི་གཉིས་པ་དེ་ཨ་ནི་ཤིན་ཛོ་ཨ་བྷེ་ངོས་ནས་སྡིགས་ར་ག་རེ་སྤྲད་རེད། ཨ་ནི་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་རྒྱ་ནག་དང་འཇར་པན་གྱི་ད་ལྟའི་ཆར་འབྲེལ་བ་དེ་ག་འདྲ་ཆགས་ལབ་མཁན་དེ་ཨ་ནི་ངའི་བརྗོད་གཞི་གཉིས་པ་དེ་ཆགས་ཡོད་པ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏོག་ཙམ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ར་མཚོན་གྱི་འདུག་ཨ་ནི་ད་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་དང་པོ་དེ་ཨ་ནི་ལི་ཐུ་ནི་ཡ་ལབ་མཁན་དེ་གི་རྒྱལ་ཁབ་དེ་ཨ་ནི་ཐའེ་ཝན་ལ་རྒྱབ་སྐྱོར་བྱས་ཚེ་ཨ་ནི་གཞུང་ཚབ་བཙུགས་ཡས་ཡིན་ན་རེད། ཨ་ནི་དེ་གི་འགྱུར་བ་ལ་བརྟེན་བྱས་ཨ་ནི་རྒྱ་ནག་དང་ལི་ཐུ་ནི་ཡ་གི་འབྲེལ་བ་དེ་ད་ལྟའི་ཆ་ལ་ག་འདྲ་ཆགས་ཡོད་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ང་ཚོ་དེ་འགོ་མ་ཟིན་སྔོན་ལ་ཨ་ནི་ལི་ཐུ་ནི་ཡ་ལབ་མཁན་རྒྱལ་ཁབ་དེ་སུ་རེད། དེ་ག་པར་ཡོད་ལབ་མཁན་དེ་འགོ་ཚུགས་ཡོད་རེད། ད་ལི་ཐུ་ནི་ཡ་ལབ་མཁན་རྒྱལ་ཁབ་དེ་ག་པར་རེད་ཟེར་ན་ཡུ་རོབ་ནང་ལ་ཡོད་རེད། ཨ་ནི་ཡུ་རོབ་ནང་ནས་ག་པར་རེད་ཟེར་ན་ཨ་ནི་བལ་ཊིག་ལབ་མཁན་གྱི་དེ་ས་ཆ་ས་ཁུལ་དེ་ནང་ཡོད་རེད། དཔེར་ན་དེ་ལྟར་ལ་བལ་ཊིག་མཚོ་ལབ་མཁན་ཡོད་པ། བལ་ཊིག་སི་ལབ་མཁན་ཅིག་འོ་དེའི་ས་ཁུལ་དེ་ནང་ལ། དེའི་ནང་ལ་རྒྱལ་ཁབ་གསུམ་མཉམ་དུ་ཡོད་རེད། ལི་ཐུ་ནི་ཡ། ལེ་ཐི་ཝི། ཨི་སི་ཊོ་ནི་ཡ་ལབ་མཁན་གྱི་དེ་རྒྱལ་ཁབ་གསུམ་ཡོད་རེད། ད་སྤྱིར་བཏང་ལི་ཐུ་ནི་ཡ་ལབ་མཁན་དེ་རྒྱལ་ཁབ་ཆུང་ཆུང་ཞིག་རེད། སྔོན་མ་ད་གྲང་དམག་དང་དེ་ཚོའི་སྐབས་སུ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རེད། ཨ་ནི་རྗེས་ལ་ཚུར་རང་བཙན་ཐོབ་བྱས་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཚུར་འཛུལ་རྒྱུ་ཅིག་ཆགས་ཀྱི་རེད། ལི་ཐུ་ནི་ཡ་ལབ་མཁན་དེ། དེའི་ནང་ལ་མི་ཁོ་རང་ས་ཡ་2་ཙམ་མ་གཏོགས་ཡོད་མ་རེད། དཔེ་ཉུང་ཉུང་ཞེ་པོ་རེད། རྒྱལ་ཁབ་ཆུང་ཆུང་རེད་བ། ད་ཡིན་ན་རྒྱལ་ཁབ་ཆུང་ཆུང་ཡིན་པ་ན་གང་ལྟར་ཐའེ་ཝན་ལ་རྒྱབ་སྐྱོར་བྱས་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ལས་ཀ་བྱས་ན་རེད། ཨ་ནི་རྒྱ་ནག་ལ་ངོ་རྒོལ་བྱས་ལ་ཡུ་རོབ་ནང་ནས་རྒྱལ་ཁབ་ཡག་ཤོས་ཅིག་ཆགས་འགྲོ་རེད། ལི་ཐུ་ནི་ཡ་ལབ་མཁན་དེ། དཔེར་ན་ཆ་བཞག་ན་དང་པོ་དེ་ག་རེ་ཟེར་ན་ད་ད་ལོ་2021་ནང་ལ་རང་ཆགས་ཀྱི་ཡོད། དང་པོ་དེ་ལ་ཁོང་ཚོས་ག་རེ་བྱས་ལ་ཟེར་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་འདྲའི་དཔལ་འབྱོར་གྱི་འཆར་གཞི་ཞིག་ཡོད་པ། ང་ཚོ་གི་Belt Road Initiative ཨིན་ཇི་སྐད་ནས་ཞུས་པ་ན། ཨ་ནི་བོད་སྐད་ནས་ཞུས་པ་ན་རྒྱུད་གཅིག་ལམ་གཅིག་ལབ་མཁན་གྱི་དེ་འདྲ་གི་ཚོང་གི་ལམ་པ་ཞིག་ཡོད་པ། ཨ་ནི་དེ་གི་ཚོང་གི་རྦད་དེ་འབྲེལ་བ་ཤུགས་ཆེ་བོ་ཞིག་ཡུ་རོབ་ནང་འགྲོ་གི་ཡོད། ཨ་ནི་དམིགས་བསལ་གྱི་ཤར་ཡུ་རོབ་ནང་ནས་རྒྱལ་ཁབ་མང་པོ་ཞིག་དེ་ནང་འཛུལ་ཡོད། དེ་ལ་ཚོང་གི་ངོས་ནས་ག་རེ་ལབ་ཡོད་རེད་ཟེར་ན་16+1་ལབ་ཡོད། 16་ལབ་ན་ད་ནམ་གྲངས་ཀ་16་ལབ་ཡོད་རེད་བ། ཡུ་རོབ་རྒྱལ་ཁབ་16་བསྡོམས་པའི་ཨ་ནི་གཅིག་དེ་སུ་རེད་ཟེར་ན་16+1་དེ་རྒྱ་ནག་ཆགས་ཡོད་རེད། འོ་དེ་འདྲའི་ཚོང་ཤུགས་ཆེ་བོ་ཞིག་འགྲོ་བསྡད་རེད། ཨ་ནི་དེ་ལ་ངོ་རྒོལ་དང་པོ་དེ་ལི་ཐུ་ནི་ཡ་ལབ་མཁན་དེ་བྱས་རེད། ང་ཚོ་དེ་ནི་དེ་ལ་འཛུལ་གི་མིན། ང་ཚོ་དེ་ལ་རྒྱབ་སྐྱོར་བྱེད་མིན། ང་ཚོ་དེ་ནས་ཚུར་འཐེན་གྱི་ཡིན་ལབ་མཁན་དེ་ལི་ཐུ་ནི་ཡ་ཆགས་ཀྱི་རྒྱལ་ཁབ་དང་པོ་དེ་རེད་བ། ཡུ་རོབ་ནང་ལ། ཨ་ནི་གཉིས་པ་དེ་ལ་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ལི་ཐུ་ནི་ཡའི་ངོས་ནས་ཡང་ག་རེ་ཟེར་ན་ཡང་ད་2021་ནང་རེད། ད་ཡང་ཐའེ་ཝན་གྱི་སྐུ་ཚབ་དེ་འདྲ་ད་དེའི་རྒྱལ་ཁབ་དེ་ལ་ད་འགྲེམས་སྤེལ་བྱས་ཡིན་ན་རེད། གང་ལྟར་དེ་གོ་སྐབས་སྤྲད་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཡང་རྒྱ་ནག་ལ་མ་དགའ་བའི་ལས་ཀ་ཞེ་པོ་ཅིག་ཁོང་ཚོ་བྱས། ཨ་ནི་གསུམ་པ་དེ་ལ་ག་རེ་བྱས་ཟེར་ན་ཡང་དེ་འདྲ་རྒྱ་ནག་གི་དེ་འདྲ་ང་ཚོ་གི་ཁ་པར་ཡོད་བ། ཕོན་ཡོད་བ། མོ་བེལ་ཕོན་དེ་འདྲ་ཞའོ་མི་ལབ་མཁན་ཅིག་ཡོད་བ། རྒྱ་ནག་གི་ཟེར་རྒྱུ། ཨ་ནི་དེ་ཡང་ད་ཡུ་རོབ་དང་དེ་འདྲ་མང་པོ་ཅིག་འགྲོ་ཡི་སྐབས་སུ་ཡང་ཁོ་ཚོས་ག་རེ་ཟེར་ན་ཨ་ནི་དེ་གི་ཕོན་ནང་ལ་ཡོད་རྒྱུ་གི་དེ་འདྲ་ལས་ཀ་བྱེད་མཁན་གྱི་ད་ང་ཚོ་ཨིན་ཇི་སྐད་ནས་སིས་ཊམ་ལབ་ཀྱི་རེད་བ། དེ་འདྲ་ཅིག་གི་དཔེ་གསང་བའི་ལས་ཀ་བྱེད་འདུག་ཨ་ནི་དེ་གི་གསང་བའི་ལས་ཀ་ག་རེ་བྱེད་རེད་ཟེར་ན་ཨ་ནི་ཐའེ་ཝན་རང་བཙན་བརྩི་མཁན་དང་ཨ་ནི་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཨ་ནི་དེ་ལ་བརྟེན་བྱས་ཟིན་གྱི་འདུག་ལབ་མཁན་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱས་རེད། ཞའོ་མི་ལབ་མཁན་དེ་ལ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཁ་པར་དེ་ཡང་བཀག་ཡ་ན་དེ་འདྲ་གི་གང་ལྟར་གནད་འགག་ཅིག་བྱུང་རེད། ད་ད་ལྟའི་ཆ་ལ་ལི་ཐུ་ནི་ཡའི་ངོས་ནས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཆེད་དུ་ག་རེ་བྱས་ལབ་ན་ཨ་ནི་ཐའེ་ཝན་གྱི་de facto embassy ལབ་མཁན་དེ་བཙུགས་ཆོག་གི་ལབ་རེད། ད་de facto ལབ་ན་རྦད་དེ་ངོས་འཛིན་ཤུགས་ཆེ་བོ་ག་ལབ་རེད། ད་ང་ཚོ་རྦད་དེ་ད་རྒྱལ་ཁབ་རང་ཡིན་པའི་དེ་འདྲའི་རྣམ་པའི་ཐོག་ནས་ངོས་འཛིན་ད་གལ་ཆེ་མ་རེད། དེ་ཡིན་ན་ཡང་གང་ལྟར་དེ་འདྲའི་ཐའེ་ཝན་གྱི་གཞུང་ཚབ་ཅིག་བཙུགས་ཆོག་གི་རེད་ཟེར་ལབ་རེད། དེ་ལ་ག་རེ་ཐའེ་ཝན་གྱི་གཞུང་ཚབ་མ་གཏོགས་ཐའེ་པེ་ལབ་མཁན་དེ་རྩ་བ་ཉིད་ལབ་ཡོད་མ་རེད། སྤྱིར་བཏང་ང་ཚོ་རྒྱལ་ཁབ་མང་པོ་ཞིག་ཐའེ་པེ་མ་གཏོགས་ཐའེ་ཝན་གྱི་དེ་འདྲའི་སྐུ་ཚབ་ལབ་ནི་ཡོད་མ་རེད། རྒྱ་ནག་ལ་བརྟེན་བྱས། ག་རེ་ཟེར་ན་ཐའེ་པེ་ལབ་མཁན་དེ་ཁོ་དེ་ད་ས་གནས་ཀྱི་མིང་མ་གཏོགས་རྦད་དེ་ཚང་མ་མཚོན་ཐུབ་ཡོད་ས་མ་རེད། ཕལ་ཆེར་ནས་སུ་ལྟ་ན་རེད་བ། ད་ཐའེ་ཝན་གྱི་གཞུང་ཚབ་ལབ་ན་དེ་རྒྱལ་ཁབ་ཅིག་གི་དེ་འདྲའི་ཤུགས་ཆེ་བོ་ཡོད་པ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ལི་ཐུ་ནི་ཡ་ལ་དེ་འདྲ་ཅིག་ངོས་འཛིན་ཤུགས་ཆེ་བོ་བྱས་རེད། ཨ་ནི་དེ་བྱས་རྒྱུ་མཚན་ལ་བལྟས་བྱས་ཨ་ནི་རྒྱ་ནག་རླུང་ཞེ་པོ་ལངས། ད་རླུང་ལངས་བྱས་རྦད་དེ་ག་ལ་རེད་ཟེར་ན་ད་ ལི་ཐུ་ནི་ཡ་ལ་ང་ཚོ་གི་ཉེས་པ་བཏང་གི་ང་ཚོ་ཏག་ཏག་བཞག་ཡིན། ལི་ཐུ་ནི་ཡ་ནང་ཡིན་དེ་རྒྱལ་ཁབ་དེ་དང་པོ་དེ་ལ་ལི་ཐུ་ནི་ཡ་ནང་ལ་ཡོད་རྒྱུ་གི་རྒྱ་ནག་གི་གཞུང་ཚབ་ཚང་མ་ཚུར་ལོག་ཤོག་ཟེར་དེ་འདྲ་གི་ཁོ་ཚོ་སྐད་བཏང་རེད། ཨ་ནི་རྒྱ་ནག་ངོས་ནས་སྐྱོན་བརྗོད་ག་རེ་བྱས་མིན་ད་ལྟ་འདི་འདྲ་བྱས་རེད་ད་ལྟ། 中国主权不容侵犯。 Infringing on China's sovereignty will come with a price to pay, and those with the wrong thinking should drop their illusions. We are sternly warning Lithuania again to take the concrete actions to correct their mistakes. ཨ་ནི་དེ་མཉམ་དུ་ད་ག་རེ་ཟེར་དེ་གི་ལི་ཐུ་ནི་ཡ་ངོས་ནས་ཡང་ག་རེ་ལབ་ན་ཟེར་ན། ད་ང་ཚོ་གི་ད་ལན་བྱེད་ཡས་དེ་རྦད་དེ་ཐའེ་ཝན་ལ་རྒྱབ་སྐྱོར་ཆེད་དུ་བྱས་ཡིན། ཨ་ནི་ང་ཚོ་གི་བྱེད་སྟངས་དེ་ལ་ཡུ་རོབ་རྒྱལ་ཁབ་ཚང་མ་ཡིས་ང་ཚོ་ལ་དེ་རོགས་པ་བྱས། ང་ཚོ་བྱེད་རྒྱུ་དེ་ལ་དེ་འདྲ་གི་རྒྱབ་སྐྱོར་རེད་ན་ང་ཚོ་གི་དགའ་བསུ་ཡོད་ཟེར་དེ་འདྲ་ཁོ་ཚོ་སྐད་ཆ་དཔེ་ལི་ཐུ་ནི་ཡའི་གཞུང་ངོས་ནས་ཤུགས་ཆེ་བོ་ཞིག་ལབ་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་ག་ལ་རུ་ད་དེ་གི་སྤྱིར་བཏང་ཡུ་རོབ་ནང་ལ་དེ་ད་ལྟ་མཉམ་དུ་འཛོམས་བྱས་རྒྱབ་སྐྱོར་བྱེད་ལབ་མཁན་དེ་དཔེ་ཁག་པོ་ཞེ་པོ་ཆགས་ཀྱི་རེད། ག་རེ་ཟེར་ན་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་རྒྱ་ནག་མཉམ་དུ་ཚོང་ཤུགས་ཆེ་བོ་རྒྱག་ཡོད་སོང་ཙང་། ཨ་ནི་ལི་ཐུ་ནི་ཡ་ལབ་མཁན་ཟེར་གི་བྱེད་ཐུབ་མཁན་ཁག་པོ་ཆགས་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ལི་ཐུ་ནི་ཡ་ལབ་མཁན་དེ་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ཐའེ་ཝན་ལ་རྒྱབ་སྐྱོར་བྱེད། ཨ་ནི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་འདྲ་རྒྱལ་ཁབ་ཤུགས་ཆེ་ཤོས་ཤིག་ཡུ་རོབ་ནང་ཆགས་འགྲོ་གི་རེད་བ། ད་དེ་དེ་རིང་གི་བརྗོད་གཞི་དང་པོ་དེ་ཆགས་ཡོད། ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་ཐའེ་ཝན་གྱི་སྲིད་འཛིན་ཕེབས་བཞག་པ། ཨ་ནི་སྲིད་འཛིན་ཟུར་པ་ཤིན་ཛོ་ཨ་བེ་ངོས་ནས་ཨ་ནི་རྒྱ་ནག་ལ་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་རེད། ཨ་ནི་དེ་མཉམ་དུ་ཞི་ཅིན་ཕིང་ལབ་མཁན་མིང་ཁོ་རང་བསྟན་ཡ་རེད། ད་སྤྱིར་བཏང་ག་རེ་འཇར་པན་ལབ་མཁན་དེ་ག་དུས་ཡིན་ན་སྔོན་མ་རང་ནས་ཐའེ་ཝན་ལ་རྒྱབ་སྐྱོར་ཞེ་པོ་བྱེད་མཁན་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་སྔོན་མ་དེ་འདྲའི་སྔོན་ས་དེ་བོ་ཨ་ནི་རྦད་དེ་མི་མང་པོ་ཨ་ནི་ང་ཚོ་དབྱིན་ཇི་ཁ་ནས་པབ་ལིག་ལ་རོ་བ་དེ་འདྲ་ལ་ལབ་ཐུབ་ཡ་དེར་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཐའེ་ཝན་ལ་རྒྱབ་སྐྱོར་བྱེད། ཨ་ནི་རྒྱ་ནག་ལ་དེ་འདྲའི་ངོ་རྒོལ་བྱེད་ལབ་མཁན་ག་དུས་ན་ལབ་ཐུབ་ཡོད་མ་རེད། འཇར་པན་གྱི་དེ་འདྲའི་ལས་བྱེད་མཐོ་བོ་ཡིན་ན་རེད། ཨ་ནི་དཔོན་པོ་མཐོ་བོ་དེ་ཚོ། ག་རེ་ཟེར་ན་དེའི་སྐབས་སུ་ད་རྒྱ་ནག་དང་འཇར་པན་གཉིས་དེ་ཚོང་གི་འབྲེལ་བ་ཤུགས་ཆེ་བོ་ཞེ་པོ་ཅིག་ཡོད་རེད། ཁོ་གཉིས་བར་ལ་ཚོང་དཔེ་ཤུགས་ཆེ་བོ་ཅིག་ཡོད་རེད་བ། ཨ་ནི་དེ་འདྲ་གི་འབྲེལ་བ་ལ་གནོད་འོང་བསམ་བྱས་གང་ལྟར་དེ་རྩ་བ་ཉིད་ལབ་ཐུབ་ཡོད་མ་རེད། མི་མང་དཀྱིལ་ལ་ཡིན་ན་རེད། ཨ་ནི་གང་ལྟར་དེ་འདྲའི་གསར་འགྱུར་གལ་ཆེ་བོ་ནང་ལ་དེ་འདྲ་རྩ་བ་ཉིད་ལབ་ཐུབ་ཡོད་མ་རེད། ད་ཡིན་ན་ད་ལྟའི་ཆར་ད་ལྟ་ཤིན་ཛོ་ཨ་བེ་ངོས་ནས་རྦད་དེ་མི་མང་ཚང་མ་གོ་ཡས། ཨ་ནི་དེ་འདྲ་གི་གསར་འགྱུར་ཤུགས་ཆེ་བོ་ནང་ལབ་རེད། ད་དེ་ག་རེ་ལབ་རེད་ཟེར་ན། ཨ་ནི་མདང་དགོང་དེ་བ་ཨ་ནི་ཐའེ་ཝན་ནང་ལ་དེ་འདྲ་གི་ང་ཚོ་གི་སྲིད་སྤྱིའི་ཉམས་ཞིབ་ཁང་ལབ་མཁན་དེ་འདྲ་ཡོད་བ། ང་ཚོ་གི་ཐིང་ཊེང་ལབ་མཁན་དེ་དབྱིན་ཇི་སྐད་ནས་ཞུས་པ་ན། ཨ་ནི་དེ་འདྲ་ཞིག་ནང་ལ་ད་ཤིན་ཛོ་ཨ་བེ་སྐད་བཏང་རེད། ཨ་ནི་དེ་ནང་ལ་ཤིན་ཛོ་ཨ་བེ་ལབ་རེད། ག་རེ་ལབ་ལབ་ན། ཨ་ནི་ད་ལྟའི་ཆར་ད་རྒྱ་ནག་དམར་ཤོག་ཚོགས་པ་ངོས་ནས་འཆར་གཞི་ཞིག་བཏིང་གི་ཡིན་ན་ལབ། འཆར་གཞི་ག་རེ་བཏིང་རེད་ཟེར་ན། ཨ་ནི་ཐའེ་ཝན་ཟེར་ཡས་ཀྱི་འཆར་གཞི་བཏིང་གི་ཡིན་ན་དེ་རྦད་དེ་ནོར་རེད་ལབ་རེད་ད། ད་དེའི་འཆར་གཞི་བཏིང་མཁན་ནང་ལ་ཞི་ཅིན་ཕིང་ཡང་ཟེར་དེ་འདྲའི་མིང་ཁོ་རང་བསྟན་ཡོད་ཚིག་ནས། ཨ་ནི་གལ་སྲིད་དེ་འདྲའི་བསམ་བློ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བཏང་གི་ཡིན་ན་དེ་ནོར་རེད། དེ་ག་འདྲ་སེ་ནོར་ལབ་ན། ཨ་ནི་ཐའེ་ཝན་གྱི་དཀའ་ངལ་དེ་ང་ཚོ་འཇར་པན་གྱི་དཀའ་ངལ་དང་གཅིག་པ་གཅིག་རྐྱང་ཡིན་ལབ་རེད། གལ་སྲིད་ཐའེ་ཝན་ནང་ལ་ཨི་མར་ཇེན་སི་ཡོད་པ་ཡིན་ན་ང་ཚོ་འཇར་པན་ལ་ཨི་མར་ཇེན་སི་ཡོད་གཅིག་པ་གཅིག་རྐྱང་ཡིན་ལབ། ད་དེ་འདྲ་སྐད་ཆ་བཤད་ན་ཚོ་ལབ་རེད། ཨ་ནི་དེ་མཉམ་དུ་གལ་སྲིད་ང་ཚོ་འཇར་པན་ཨི་མར་ཇེན་སི་ཆགས་པ་ན་ཨ་རི་ལབ་མཁན་དེ་ཨི་མར་ཇེན་སི་ཆགས་ཀྱི་རེད་ལབ་རེད། ང་ཚོ་རྒྱབ་ལ་ཨ་རི་སླེབས་ཡོད་ལབ་རེད། དེ་ཨ་རི་སླེབས་པ་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚང་མ་སླེབས་ཀྱི་རེད་ལབ་རེད། འོ་དེ་འདྲ་སོང་ཙང་ད་གལ་སྲིད་ད་ལྟ་རྒྱ་ནག་ནང་ལ་དེ་འདྲ་གི་སྲིད་ཇུས་ངན་པ་བཏིང་མཁན། འཆར་གཞི་ངན་པ་བཏིང་མཁན་དེ་འདྲ་ད་དམར་ཤོག་ཚོགས་པའི་འགོ་ཁྲིད་ད་གལ་ཆེ་བོ་རེད། ཨ་ནི་ཞི་ཅིན་ཕིང་བརྩི་བ་སུས་བཏིང་ན་དེ་རྦད་དེ་ནོར་རེད་ལབ་རེད། ཨ་ནི་དེ་འདྲ་བཏིང་ག་བྱས་པ་ན་ཨ་ནི་ཁྱེད་ཚོ་མྱ་ངན་གཏན་འཁེལ་རེད་ཟེར་དེ་འདྲ་གི་གང་ཅི་སྐད་ཆ་སྡིགས་ར་དཔེ་ཤུགས་ཆེ་བོ་སྤྲད་རེད། སྤྱིར་བཏང་ད་ལྟའི་ཆ་ལ་རྒྱ་ནག་དང་ཐའེ་ཝན་ནང་གི་ཚོང་གི་སྒང་ནས་སྔོན་མ་འདྲ་བོ་རེད། ད་ལྟ་ཡིན་ན་རྦད་དེ་འཇར་པན་གྱི་ཚོང་གི་ག་ལ་ད་རོགས་པ་ཆེ་ཤོས་ཅིག་རྒྱ་ནག་ཆགས་ཀྱི་རེད། ཁོ་གཉིས་བར་ལ་ཚོང་ཞེ་པོ་རྒྱག་གི་རེད། ད་དེ་འདྲ་རྒྱག་གི་ཡོད་པ་ཡིན་ན་ད་ལྟའི་ཆ་ལ་གང་ལྟར་འཇར་པན་གྱི་སྲིད་འཛིན་ཟུར་པ་ངོས་ནས་དེ་འདྲ་ཅིག་ལབ་རེད། ད་དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་ཐའེ་ཝན་ལ་བྱེད་སྟངས་དང་ཨ་ནི་ཁོ་གཉིས་བར་གྱི་འབྲེལ་བ་དེ་ག་ཚོད་ཀྱི་ཞེད་སྣང་ཚ་བོ་ཡོད་པ་དེ་ད་ཅིག་བསྟན་གྱི་ཡོད་རེད་བ། དེ་ཅིག་ཆགས་ཀྱི་རེད། ཨ་ནི་དེ་ལབ་ཚར་རྗེས་ལ་ལམ་སང་རྒྱ་ནག་གིས་ད་ལྟ་འདི་གི་རྒྱ་ནག་ནང་ལ་ཡོད་སྐྱོ་གི་དེ་འདྲ་གི་འཇར་པན་གྱི་དེ་ག་ལབ་ད་ང་ཚོ་གི་དེ་ལབ་དགོས་རེད་བ། གཞུང་ཚབ་སྐད་བཏང་བྱས་ཁོ་ཚོ་གྲོས་མོལ་བྱས་རེད། ཨ་ནི་གྲོས་མོལ་བྱས་བྱས་པ་དེ་ཤིན་ཛོ་ཨ་བེའི་སྐད་ཆ་དེ་རྩ་བ་ཉིད་འགྲིག་ཡོད་མ་རེད། དེ་གི་སྐད་ཆ་དེ་དང་པོ་དེ་ལ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་འགལ་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་རེད། དེ་འདྲ་རྩ་བ་ཉིད་ནས་བྱས་ནས་འགྲིག་གི་མ་རེད། དེ་འདྲ་བྱས་པ་ནི་ང་ཚོ་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། དམིགས་བསལ་གྱི་འཇར་པན་ལབ་མཁན་དེ་ལོ་རྒྱུས་སྒང་ནས་ང་ཚོ་རྒྱ་ནག་ལ་བརྙས་བཅོས་བཏང་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱལ་ཁབ་ཅིག་ལ་ང་ཚོ་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས། ཨ་ནི་ང་ཚོ་གི་ཆབ་སྲིད་ཀྱི་འགྱུར་བ། ཨ་ནི་ང་ཚོ་གི་ནང་སྲིད་ལ་དེ་འདྲ་གི་སྐད་ཆ་བཤད་ཆོག་པའི་ཐོབ་ཐང་གང་ལ་ཡོད་མ་རེད་ཟེར་ཁོ་ཚོས་དེ་འདྲ་རྒྱ་ནག་གི་ཤུགས་ཆེ་བོ་ཞིག་ཁ་སང་ལབ་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཤིན་ཛོ་ཨ་བེའི་སྐད་ཆ་དེ་འདྲ་ཞེད་སྣང་ཚ་བོ་ཞིག་ལབ་རེད་བ། འོ་ད་དེ་ཚོ་ཚང་མ་གང་ལྟར་འཇར་པན་གྱི་རྣམ་འགྱུར་ག་འདྲ་རེད། ཨ་ནི་གལ་སྲིད་ཐའེ་ཝན་ལབ་མཁན་དེ་རྒྱ་ནག་གིས་ཟ་བ་ཡོང་བ་ཡིན་ན་ཨ་ནི་རྒྱབ་ལོགས་ལ་སུ་སུ་རོགས་པ་བྱེད་མཁན་འདུག་ལབ་མཁན་དེ་ད་རྡོག་རྡོག་ཤིན་ཛོ་ཨ་བེ་གིས་ལབ་ཀྱི་ཡོད་རེད། ད་ང་འདི་ས་འགྲམ་ད་དེང་སང་མག་པ་ཞོ་འགྲོ་དེ་འདུག་རུ་བ། ཨ་ནི་ཚང་མ་ཟས་སོན་བྱེད་རོགས་བྱེད་རོགས་ཨ། དེ་བྱས་ད་རྡོག་རྡོག་གང་ལྟར་རྒྱ་ནག་གིས་ད་ལྟའི་ཆ་ལ་འཆར་གཞི་ག་རེ་བཏིང་གི་ན་ཐའེ་ཝན་ཟ་ཡ་ལབ་མཁན་ག་རེ་བྱས་ན་དེ་ཚོ་ཚང་མ་འཆར་གཞི་མ་བཏིང་ལ་རྡོག་རྡོག་དེ་བཏིང་ང་ནི་ཁྱེད་ཚོ་མྱང་གི་རེད་ཟེར་དེ་འདྲའི་སྐད་ཆ་ཅིག་ཤིན་ཛོ་ཨ་བེས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངའི་དེ་རིང་གི་བརྗོད་གཞི་གཉིས་པ་དེ་དེ་ཆགས་ཡོད་རེད་བ། དེ་བྱས་ཨ་ནི་ད་གང་ལྟར་དེ་རིང་ངའི་བརྙན་ཐུང་འདི་ལ་མཚམས་བཞག་ཨ་ནི་ངའི་བརྙན་ཐུང་རྗེས་མ་དེ་ནང་ལ་ཡང་ དཔེ་གལ་ཆེ་བོ་ཞེ་པོ་ཅིག་དེ་ག་རེ་ལབ་ན་ཨ་ནི་ཁ་སང་ཉི་མ་ད་བདུན་ཕྲག་གཅིག་སྔོན་ལ་ད་དེ་རྒྱ་ནག་གི་རྩེད་མོ་རྩེ་མཁན་གལ་ཆེ་བོ་ཞིག་བརླག་ཡིན་པ་བུ་མོ་ཞིག་ཨ་ནི་དེ་བརླག་ག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡང་ད་སྤྱིར་བཏང་བུ་མོ་དེ་ད་རྒྱ་ནག་ནང་ལ་ད་རྒྱ་ནག་གི་ཡས་སུ་བསྟན་རོ། མོ་བདེ་བོ་བདེ་རྐྱང་རེད་ཟེར་ག་ད་བསྟན་བསྟན་རོ། ཡིན་ན་བསྟན་པ་ན་ད་ལྟའི་ཆ་ལ་འཛམ་གླིང་ཡང་དེ་འདྲ་རྩེད་མོ་རྩེ་མཁན་གྱི་ཚོགས་པ་དེ་གིས་རྒྱ་ནག་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་རེད། དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ལྟ་རྒྱ་ནག་གི་དགུན་ཁའི་རྩེད་འགྲན་དེ་ལ་རྒྱ་གར་གྱི་རྒྱབ་སྐྱོར་ཤུགས་ཆེ་བའི་རྣམ་འགྱུར་ཞིག་བསྟན་ཡོད་རེད། འོ་དེ་ཚོ་ག་འདྲ་བསྟན་ཡོད་རེད། ཨ་ནི་དེ་ཚོ་ག་འདྲ་རེད་ཟེར་ངས་བརྙན་ཐུང་རྗེས་མ་འདི་ལ་བཤད་ཡིན། ཨ་ནི་དེ་དུས་གཟིགས་རོགས་ཞེས་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས།